ཨ་ནི་ཨ་མི་རི་ཀ་ནང་ལ་སྤྱིར་བཏང་གི་ལུང་པ་མཐུག་པོ་རེད། ཨ་ནི་རྒྱལ་ཁབ་སྟོབས་འབྱོར་ཆེན་པོ་རེད། ཡིན་ནའི་ད་དེ་འདྲའི་ནང་ལ་ལས་ཀ་བྱེད་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། བྲེལ་བ་ཚ་པོ་ཡོད་རེད། ཨ་ནི་ག་དུས་ཡིན་ནའི་བྲེལ་བ་ཁོ་རང་མ་ལྕོགས་བསྡད་ཡ་རེད་ཡོད་དེ། ཡིན་ནའི་ད་དེ་ཁྱེད་རང་ད་ལྟ་བར་དུ་ཅིག་གི་མི་བོད་པའི་སྤྱི་ཚོགས་ཀྱི་ཐོག་ལ་གཞོན་ནུ་ཚོགས་པ་གི་ཚོགས་འདུ་ཚོགས་དགོས་ནའི་རེད། ཡང་དེ་བ་ཅིག་རྒྱལ་བ་རིན་པོ་ཆེ་དེ་བ་ཡར་མར་ཕེབས་པའི་སྐོར་ལ་ཕེབས་སྒྲིག་བྱེད་དགོས་ཡ་ཡིན་ནའི་རེད། ཡང་བོད་དོན་སྐོར་ཅིག་དེ་བ་ཕར་ཚུར་ཚོགས་འདུ་རེ་བ་ཤོག་ཟེར་ན་ག་ས་ག་ལ་ཝ་ཤིང་ཊོན་ལ་ཤོག་ཟེར་ན་ཝ་ཤིང་ཊོན་ལ་སོང་། ནིའུ་ཡོག་ལ་ཤོག་ཟེར་ན་ནིའུ་ཡོག་འགྲོ། དེ་མེད་པ་སོང་དེ་འདྲ་བྱེད་དུ་ཡོད་རེད། དེ་ཚོ་ཡག་པོ་ཞེ་དྲག་རེད། ཨ་ནི་ཁག་ཅིག་ཡང་སོ་སོ་ལྟོ་གོས་ནི་འདི་ཟེར་གྱི་མ་གཏོགས་དེ་འདྲ་གི་བྱེད་ཐབས་རྩ་ནས་མི་བྱེད་རེད། དེ་འདྲ་ཡོད་རེད། དེ་ཡག་པོ་མ་རེད་བསམ་གྱི་འདུག་བོད་རིགས་ཀྱི་རེད། བོད་པ་རེད། ང་ཚོ་བོད་མི་རིགས་ཀྱི་རེད། བྱས་ཙང་དེ་འདྲའི་ཡིན་ཙང་ནི་དེ་ཚོ་གི་བྱེད་ཐབས་དེ་ཞར་དུ་ཞོར་ཅིག་གང་བྱེད་ཐབས་ཐབས་ཅིག་བྱེད་ཡ་དེ་ད་ལྟ་ནང་བཞིན་བྱེད་ཡ་དེ་ཡག་པོ་ཞེ་དྲག་རེད། བྱེད་དགོས་རེད། མ་བྱས་ནས་འགྲིག་གི་མ་རེད། ཨ་ནི་བོད་པ་ཟེར་ནས་མིང་ཐོགས་ཡ་ཡོད་མ་རེད། བོད་པའི་ལས་དོན་འདྲ་པོ་དང་བོད་པའི་ཆ་རྐྱེན་འདྲ་པོ་རྩ་ནས་མེད། བོད་པའི་རིག་གཞུང་རེད། བོད་པའི་མི་རིགས་ཀྱི་ཞེན་འདྲ་པོ་དང་དེ་འདྲ་རྩ་ནས་བྱས་མ་ཐུབ་ན་ཨ་ནི་བོད་པ་ཡིན་མ་ཡིན་གྱི་ཁྱད་པར་མེད་པའི་བཟོ་འདྲ་ཞིག་རེད། བྱས་ཙང་དེ་འདྲའི་སོང་ཙང་ནི་ད་ལྟ་བར་དུ་ཡག་ཐག་ཆོད་བྱས་ཡོད་རེད། རང་གི་ད་དུང་ཡིན་ན་ཕར་སླེབས་ནས་ཅིག་དེ་བ་ལས་བོད་པའི་གནད་དོན་སྐོར་དང་ཨ་ནི་ཅིག་གི་བོད་ཀྱི་རིག་གཞུང་སྐོར་དང་དེ་འདྲའི་ཚོགས་འདུ་འདྲ་པོ་དེ་འདྲའི་ག་པར་ཡོད་ཡོད་ས་ལ་བསྐྱོད་ན་ཨ་ནི་སྔོན་མ་ནང་བཞིན་བྱས་ནས་འགྲོ་ཐུབ་ཡ་དང་དེ་ཚོ་ནང་ཅིག་བསམ་འཆར་འདྲ་པོ་བཤད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་ཕན་ཐོགས་ཡོང་གི་རེད། བསམ་འཆར་ཟེར་དེ་བཤད་ནས་མི་གང་ག་ལ་དེ་ཕན་ཐོགས་ཀྱི་རེད་པས་ཟེར་ན་ཐོགས་ཀྱི་མ་རེད། དཔེར་ན་མི་100་ཐམ་པ་ནང་ལ་ཁྱེད་རང་བསམ་འཆར་བཤད་པ་ཡིན་ན་དེའི་ནང་ལ་མི་10་ལ་ཕན་ཐོགས་བྱུང་བ་ཡིན་ན་དཔེ་མི་སྲིད་ཡག་པོ་རེད། མི་གཅིག་མ་གཏོགས་ཕན་ཐོགས་མ་བྱུང་བ་ཡིན་ན་དེ་ཡག་པོ་རེད། མ་བཤད་ལས་དེ་བཤད་པ་དེ་ཡག་གི་རེད། བྱས་ཙང་དེ་འདྲའི་སོང་ཙང་ནི་རྗེས་མ་ལས་དེ་འདྲའི་སྐོར་ལ་ཨ་ནི་ཕར་ཚུར་ཅིག་སེམས་ཁུར་བྱས་ནས། སོ་སོ་ལས་ཀ་ཞེ་དྲག་བྲེལ་བ་ཚ་པོ་དེ་འདྲ་ཡོད་ན་ད་དེ་བཞག་ནས་འགྲོ་དགོས་ན་དཀའ་ལས་ཁག་པོ་རེད། དེ་མེད་པའི་ཅིག་དུས་ཚོད་འདྲ་པོ་བྱུང་ན་དེ་འདྲ་ལ་འགྲོ་གང་ཐུབ་བྱས། ད་ལྟ་ནང་བཞིན་བྱས། རྗེས་མ་ཡང་དེ་འདྲའི་ནང་བཞིན་བྱས་ནས་ཕར་ཅིག་བྱེད་ཐུབ་ན། ང་རང་ཕ་མ་གཉིས་ཀྱི་བསམ་ཚུལ་ལ་དེ་ཡག་པོ་ཞེ་དྲག་རེད་བསམ་ཚུལ་ལ་དྲན་གྱི་འདུག་ཟེར་ན་ད་ལྟ་ཁྱེད་ཚོ་སྤུན་ཀྱག་གང་ག་ད་གྲོངས་ནས་ནི་བསོད་ནམས་གྲོངས་ནས་ད་གྲོངས་ཚར་རེད། གྲོངས་ཚར་གྲོངས་ཚར་རེད། ད་འགྲོ་ཚར་རེད་བྱས། ཁོ་སྨོན་ལམ་རྒྱག་ཡག་མ་གཏོགས་མ་ད་ལྟ་འདས་པ་ཚོ་གང་ག་ལོ་གཅིག་ལས་འཆམ་པོ་གཉིས་ལས་གཅིག་གཅིག་ལས་གཅིག་བོད་རིགས་ཡིན་བསམ་བསམ་གྱི་ཚང་མས་གཅིག་ཆ་ར་སུ་ཤི་ནས་བཅག་དུས་ནས་བོད་དོན་སྐོར་ལ་ཡ་གཅིག་གི་སྐད་ཆ་ཆུང་ཆུང་གི་མ་གཏོགས་མི་འདུག་ན་དེ་རྒྱུག་དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ཀྱི་འདུག་ན་དེ་ཨ་ནི་གཅིག་གི་མཇལ་ཁ་ཞུ་བཀའ་སློབ་ཀྱི་ནས་དེ་འདྲའི་འདྲ་པོ་བྱེད་ཀྱི་འདུག་དེ་ཚོ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་དཔེ་རང་ཡག་པོ་རེད། མ་འོངས་པ་ལ་དེ་འདྲའི་བྱས་ན་ཡག་པོ་ཞེ་དྲག་འདུག་ཨ་ནི་དེ་ད་ང་ཚོ་རྒན་གོག་གི་ཁ་ཏ་བསླབ་བྱ་ཟེར་ན་ཡང་མི་འདུག་སོ་སོའི་སྤུ་གུ་ལ་ཡ་ཅིག་སྙིང་གཏམ་ཟེར་ན་ཡང་མི་འདུག་བྱས་ཙང་བཤད་ཡ་རོ་དེ་འདྲ་ཡིན། ཨ་ནི་གཙོ་བོ་ནི་ད་འཛམ་བུ་གླིང་ག་པར་བསྡད་པ་ཡིན་ན་སོ་སོ་ལུང་པ་བསྡད་ས་དེ་མི་རིགས་དེ་ཚོ་འཆམ་པོ་བྱེད་དགོས་རེད། དེ་དང་ཨ་ནི་ཕར་འཆམ་པོ་ཞིག་མ་བྱུང་པ་ཡིན་ན་ང་ཚོ་མི་ཚེ་དེ་འཆམ་པོ་ཡག་པོ་ཡོང་ཐུབ་ཀྱི་མ་རེད། བྱས་ཙང་དེ་ཚོ་འཆམ་པོ་བྱེད་ཡ་དེ་ཁྱེད་རང་ཚོ་ངས་ལབ་དགོས་ཀྱི་མ་རེད། ཁྱེད་རང་ཚོ་གང་ག་ལ་ཨ་ནི་ཨེ་ཇུ་ཀེ་ཤན་ཡོད་ནི་རྐྱང་རྐྱང་རེད། བྱས་ཙང་དེའི་ལུང་པ་ག་པར་བསྡད་པ་ཡིན་ན་དེའི་ལུང་པ་དེ་གི་ཁྲིམས་འཁུར་ཡ་དང་ལུང་པ་དེ་གི་མི་ལ་མཐུན་ལམ་བྱེད་དགོས་ཡ་དང་ལུང་པ་དེའི་ནང་ལ་ཨ་ནི་ཅིག་མིག་ལ་མི་འགྲོ་ཡ་གི་ལས་ཀ་སྡུག་ཅག་དེ་འདྲ་མི་ཡ་བ་བྱེད་མི་ལོག་ཡ་དེ་ཚོ་གང་ག་ཁྱེད་རང་ཚོ་ཤེས་ཀྱི་རེད། ཡིན་ནའི་ད་དེ་ཚོ་ཡང་ཤེས་ཀྱི་རེད་བསམ་ནས་བཞག་བཞག་པས་འགྲིག་གི་མི་འདུག་སེམས་ཀྱི་ཅིག་མ་ལབ་ན་འགྲིག་གི་མི་འདུག་བྱས་ཙང་དེ་ཚོ་ལབ་ཀྱི་ཡོད། ཨ་ནི་དེ་ཚོ་ད་དེ་འདྲའི་ར་ཞིག་ཡིན། སྔོན་མ་འདྲ་ཞིག་ཡིན་ན། ད་ཤི་ས་དེ་བོད་ཕར་ཤི་གི་རེད། སོ་སོ་ལུང་པ་དེ་ནས་ཤི་ཐུབ་ན་སོ་སོ་རུ་ཚོད་ནས་ཡོད་རེད། ད་དེ་ནི་སེམས་ཐག་ཆད་པ་རེད། ལོ་80་90་ནང་སླེབས་འགྲོ་ཡོད་རེད། བོད་འགྲོ་མི་ཐུབ་ཡ་ད་སོ་སོ་བོད་འགྲོ་མི་ཐུབ་ཡ་དེ་ད་སེམས་པ་ཐོག་ནས་དང་ལུས་པོ་ཐོག་ནས་གང་ག་ཐག་ཆད་ཚར་རེད། ཡིན་ནའི་ཁྱེད་རང་ཚང་གི་དུས་ལ་ད་ཡིན་གཅིག་མིན་གཅིག་གི་བོད་ནང་ལ་འགྲོ། བོད་ནང་ལ་ལས་ཀ་བྱེད། བོད་ནང་ལ་ཕ་གི་ཅིག་གི་སོ་སོ་ལུང་པ་དེ་ལ་ཕར་ཅིག་འགྲོ་ཐུབ་པའི་བསམ་བློ་རེ་ཅིག་གཏོང་ཐུབ་ན་ཡག་པོ་ཞེ་དྲག་རེད། དེ་འདྲའི་ཅིག་རེད་མ་གཏོགས་ད་ང་དམིགས་བསལ་གྱི་ད་ཅིག་གི་བོད་སླེབས་རོགས་བྱས་ན་བསམ་ནས་ཤི་ས་དེ་བོད་ལ་ཤི་ན་བསམ་བསམ་དུ་བསམ་བློ་དུ་ཡོད་དེ། ད་དེ་ཁག་པོ་ཞེ་དྲག་རེད། ལོག་གི་རྒྱག་གི་མ་རེད། ང་རང་བསྡད་པ་ནང་བཞིན་བྱེད་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་གི་གནས་ཚུལ་ལྟ་དགོས་རེད། ག་ས་ཅིའི་ཐད་ནས་མཐུན་རྐྱེན་མང་པོ་ཅིག་འཛོམས་ཀྱི་རེད། དེ་ཚོ་འཛོམས་ཡ་ཡོད་མ་རེད། སླེབས་ཡ་ཡོད་མ་རེད། བྱས་ཙང་དེ་འདྲས་བྱེད་དུས་ཁྱེད་རང་ཚང་གི་དུས་ལ་ད་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཕར་ཕྱིན་ཕ་གིའི་ནང་ལ་ཨ་ནི་ཅིག་མི་ཚེ་སྐྱེལ་ཐུབ་ཡ་འདྲ་པོ་ཅིག་དང་། ཁྱེད་རང་ཚོ་སྤུ་གུ་ཚོ་རེད། དེ་ཚོ་གི་དུས་ལ་ཕ་གི་ལ་མི་ཚེ་སྐྱེལ་ཐུབ་ཡ་འདྲ་པོ་ཅིག་རེད་ན་ཡག་པོ་ཞེ་དྲག་རེད་བསམ་བསམ་རེད་ཅིག་སོ་སོ་བསམ་བློ་དེ་ཅིག་ཡིན་འདུག་སོ་སོ་ལུང་པ་བཤད་ཡ་རེད། ད་ག་རེ་མེད་གི་ག་རེ་ཡིན་པ་ཡིན་ན་དེའི་ནང་ལ་ཡག་ག་ཡོད་རེད། དེའི་ནང་ལ་སྐྱིད་པ་ཡོད་རེད། དེའི་ནང་བློ་བདེ་ཡ་ཡོད་རེད། མི་ལུང་པ་ལ་ག་འདྲ་མི་གི་ག་འདྲ་གི་རྒྱུ་ཆེན་པོ་ལ་དཔེ་ཞེ་པོ་ཅིག་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཏོག་ཙམ་ཡང་ཁོ་དཔེར་ན་ལུང་པ་དེ་གི་མི་མེད་ཚར་བའི་ཡོང་གི་རེད། ག་རེ་བྱས་ན་ཡང་ཅིག་ཡོང་གི་རེད། ད་ལྟ་དཔེར་ན་རྒྱ་གར་གི་མི་ཨ་ནི་དབྱིན་ཇི་ལུང་པ་ནང་ལ་མི་རབས་གི་མི་རབས་དཔེར་ན་ལོ་གཅིག་དངོས་གནས་དྲང་གནས་བརྒྱ་གྲངས་རེད་ཚར་ནས་ཚུར་ལོ་ད་ལྟ་ཡིན་ན་ཁོང་ཚོ་རྒྱ་གར་རེད་ཧིན་དི་རེད་ཟེར་གྱི་མ་གཏོགས་ཨ་ནི་ཁོང་ཚོ་ང་ཚོ་ཨ་ནི་ཨིང་ལན་གི་ལུང་པ་རེད་ད་ཁོང་ཚོ་ཟེར་ལབ་གི་མི་འདུག་བ། དེ་ནང་བཞིན་རྒྱལ་ཁབ་གཞན་དག་ག་པར་ཡིན་ན་དེ་འདྲས་རེད། མི་རབས་མི་རབས་པ་ཕའི་པ་ཕའི་གི་དུས་ལ་དེ་ཡིན་པ་ཡིན་ན་ཁོ་མི་རིགས་དེ་གི་མིང་དེ་བརྗེད་ཡ་ཡོད་མ་རེད། ད་རང་ལབ་བསྡད་གི་རེད། ང་ཚོ་བོད་པ་འདྲ་བྱས་ན་ཨ་མི་རི་ཀ་ནང་དཔེར་ན་ང་ཚོ་འདྲ་བྱས་ན་ང་ཚོ་ཤེས་ཁྱེད་རང་ཚང་ཤེས་ཁྱེད་རང་ཚོ་སྤུ་གུ་གི་དུས་ལ་ཡིན་ན་ཡང་ཁོ་བོད་པ་རེད་ཏི་བེ་ཊི་རེད་ཟེར་གི་རེད་མ་གཏོགས་ཁོ་ཨ་མི་རི་ཀའི་མི་སེར་མི་གི་ཨ་མི་རི་ཀ་ནང་སྐྱེས་ག་རེ་མི་ག་རེ་ཡིན་ནའི་ཁོ་བོད་པ་རེད་ཟེར་གི་རེད་བ། རྒྱ་མི་ཡིན་ན་དེ་རྒྱ་མི་རེད་ཟེར་གི་རེད་བ། འོ་དེ་ནང་བཞིན་རྒྱ་གར་ཡིན་ན་དེ་རྒྱ་གར་རེད་ཟེར་གི་རེད་བ། ནེ་པ་ལི་ཡིན་ན་དེ་ནེ་པ་ལི་རེད་ཟེར་གི་རེད་བ། དེ་འདྲའི་ཅིག་ད་འཛམ་བུ་གླིང་ལ་ཁོ་རང་ལུགས་སྲོལ་ཆགས་བསྡད་ཡོད་རེད་བ། དེ་ཅིག་དེ་དེ་རེད། ཅིག་མ་འོངས་པ་ན་ཕར་ལོག་ཡག་སྐོར་ལ་དེ་ཚོ་སྐོར་ལ་དངོས་གནས་ཅིག་གི་བསམ་བློ་ཕུགས་རྒྱང་རིང་པོ་བཏང་ནས་སོ་སོ་གི་དུས་ལ་ལོག་རེད། དེ་ནས་སྤུ་གུ་གི་དུས་རེད། ཚང་མ་ཕར་ཅིག་དེ་བྱེད་ཡག་འདྲ་བོ་དེ་བསམ་བློ་ཞིག་གཏོང་ཐབས་ཡག་པོ་རེད་བསམ་གི་འདུག།